དེ་གའི་བོད་པ་དེ་གའི་དེ་ང་ཚོ་ལོ་རྒྱུས་ཀྱི་ཉམས་དམའ་བའི་གི་དུས་ཚོད་ཅིག་ལ་ཡ་ཨ་ནི་རྒྱ་གར་ལྟ་བུའི་གཞུང་དང་མང་ཚོགས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ང་ཚོ་བཙན་བྱོལ་བ་བོད་མི་ཚང་མ་ལ་ཡ་ཅིག་སྡོད་ས་རེད། ཟ་ཡ་རེད། བཏུང་ཡ་རེད། སློབ་སྦྱོང་བྱེད་ཡ་རེད། ཨ་ནི་ལྷག་པར་དུ་བོད་མི་རིགས་ད་ངོ་བོ་མཚོན་པའི་གི་ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དང་། བོད་ནང་ལོགས་ལ་ཡ་ད་གཏོར་བཅོམ་ཤུགས་ཆེན་པོ་བྱུང་བཞག་པའི་གི་དགོན་སྡེ་ཁག་དེ་གའི་དེ་བཙན་བྱོལ་ནང་ལོགས་ལ་ང་ཚོ་ཉམས་གསོ་བྱེད་ཐུབ་ཡ་དེ་གའི་ཚང་མ་ལོ་རྒྱ་གར་གཞུང་དང་མི་མང་གི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་རྒྱལ་ཁབ་ཀྱི་དབུ་ཁྲིད་མཁན་དང་མི་མང་ཚང་མ་ལོ་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ཚབ་ཞུས་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས་ཞུ་ཡས་དང་། ད་ལོ་རྒྱུས་རང་བཞིན་གྱི་རྒྱ་གར་1947་ལ་དམག་ཆེན་གཉིས་པའི་རྗེས་ལ་རྒྱ་གར་དང་རྒྱ་གར་ནང་བཞིན་གྱི་རྒྱལ་ཁབ་མང་པོ་ཅིག་རྒྱལ་གཅེས་རིང་ལུགས་འོག་ནས་ཐར་བྱས་རང་བཙན་ཐོབ་ཐུབ་པ་བྱུང་ཡོད་རེད། སྟབས་མ་ལེགས་པ་ཞིག་ལ་དེའི་ལོ་གསུམ་རྗེས་ལ་ང་རང་ཚོ་བོད་པ་ཚོ་ཨ་ནི་དམར་ཤོག་གི་བཙན་འོག་ལ་ཚུད་ནས་ད་སོ་སོའི་རང་དབང་བརླག་བྱས། ཨ་ནི་ཅིག་གི་ཆིངས་ཡིག་དོན་ཚན་17་ཟེར་དེ་ཚོའི་འོག་ལ་ལོ་རྗེས་ཀྱི་བསྡད་ཡག་འབད་བརྩོན་གནང་ཡོད་རེད། དེ་ཡིན་པ་ཡིན་ནའི་ཚང་མ་རྡོག་རོལ་བཏང་ཡོང་དུས་ཙམ་པ་ད་བཙན་བྱོལ་དུ་གྱར་ནས་ང་ཚོ་ལོ་65་ཞིག་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལོ་རྒྱུས་ཀྱི་གནས་བབ་རེད། ཨ་ནི་དངོས་ཡོད་གནས་སྟངས་ཐོག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་དུས་རྟག་པ་དང་བརྟན་པ་ལ་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་འགྱུར་བ་ཏན་ཏན་འགྲོ་དགོས་ཀྱི་ཡོད་རེད། འགྲོ་གི་རེད་བསམ་པའི་གི་ང་ཚོ་བསམ་བློ་དང་ཨ་ནི་ཀུན་སློང་འདི་འདྲ་ཅིག་གི་འོག་ནས་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་བོད་དོན་གོ་རྟོགས་སྤེལ་ཡ་དང་བོད་དོན་རྒྱབ་སྐྱོར་བྱས་བྱས་བོད་རྒྱའི་དཀའ་རྙོག་སེལ་ཡ་གི་གནས་བབ་དེ་ཚོ་སྒང་ལ་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ང་རང་ཚོ་ལ་ཡིན་པ་ཡིན་ནའི་དེ་འདྲའི་གི་ཅིག་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ད་གཅེས་པའི་གི་ཉི་མ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་མི་རབས་རྒན་པ་ཚོ་གི་སྐུ་ལས་བསྐྱོན་བཞག་པ་འདི་ག་འདི་ང་ཚོས་མུ་མཐུད་བྱས་འདི་སྒང་ལ་ཡ་ཅིག་ད་དུང་རུག་རུག་བཟོ་ཐུབ་ཡ་གི་ད་མཉམ་རུབ་བྱས་པའི་ཐོག་ནས་ཐུབ་ཡ་ཞིག་ང་ཚོ་ངོས་ནས་རིག་པ་སྒྲིམ་དགོས་ཡ་དེ་བོད་ཕྱི་ནང་གཉིས་ཀ་ང་ཚོས་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ང་ཚོའི་འཇོན་ཚོད་དཔག་ཚོད་དང་བསམ་བློའི་ནུས་པའི་ལྡན་པའི་གི་ནང་ལོགས་ག་རེ་བྱས་ཡོད་པ་ཡིན་ནའི་ང་ཚོས་ཀྱི་འབད་བརྩོན་བྱེད་ཡ་ལ་ཡ་དང་ནུས་པ་འདོན་ཡ་རེད། ད་ནང་བཞིན་གྱི་ཅིག་རིག་པ་སྒྲིམ་ཡ་གང་ཅིའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་བྱས་ནས་ང་ཚོ་བསྐྱོད་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། ཚང་མ་ལོག་ཧ་རུ་བུ་རུ་བྱས་པ་ཡིན་ན་ནི་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཡང་ད་དུང་ཅིག་བསམ་བློ་གུ་དོག་གི་རྐྱེན་བྱས་བྱས་ནི་ཡང་ཅིག་འཐེན་འཁྱེར་འདྲ་བོ་དེ་འདྲ་མང་པོ་ཅིག་ཡོང་བསྡད་པ་ཡིན་ན་ཨ་ནི་ང་ཚོ་ནུས་པ་ཏོག་ཙམ་ཡོད་པ་དེ་མེད་པ་ཆགས་འགྲོ་གི་རེད། སུ་ལ་ཁེ་ཕན་ཡོད་མེད་ནི་ང་ཚང་མ་ཤེས་བཞིན་པ་རེད། ཨ་ནི་དེ་ཤེས་པའི་ཐོག་ནས་ཨ་ནི་ཕྱག་ལས་གནང་རོགས་གནང་། ཨ་ནི་བོད་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རྒྱ་གར་རང་བཙན་ལོ་བརྒྱ་ཕྲག་གཅིག་གཉིས་ཅིག་གི་རྗེས་ལ་ཡང་དབྱིན་ཇི་གི་འོག་ནས་རང་བཙན་ཐོབ་པའི་ཉམས་མྱོང་དེ་ཚོ་ལོ་རྒྱུས་ཀྱི་གནས་བབ་རེད། ཡིན་དུས་ང་ཚོས་དེ་ཚོའི་ཐོག་ནས་ཅིག་ག་རེ་ཟེར་རེད། བསླབ་བྱ་ལེན་ཡག་དང་ཨ་ནི་སེམས་ཤུགས་མ་ཆག་པ་བྱས་བྱས་མུ་མཐུད་ནས་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན།